ཨོ་ལགས་སོ། ད་དང་པོ་ང་ཚོ་སྤྱི་ལོ་2019་ལོའི་སྤྱི་ཟླ་3་པའི་ཚེས་པ་14་ཉིན་མོ་དེ་རེད། ད་དང་པོ་ང་ཚོ་ངོ་སྤྲོད་ཞུ་ཡ་དེ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་གྱི་མཚམས་ནས་ད་རྒྱ་གར་རྒྱ་ནག་དེ་གཉིས་ཀྱི་ཡིག་ཆའི་ནང་ལ་ག་རེ་གསལ་བ་དེ་ངོ་སྤྲོད་ཞུས་ཟིན་པ་རེད། ད་དང་པོ་ནས་མར་ང་ཚོ་བོད་ཡིག་གི་ཡིག་ཆའི་ནང་ལོགས་ལ་གསལ་བའི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ག་རེ་ག་རེ་ཡོད་མེད་དེའི་ནང་ལ་ད་ཡིག་ཆ་ཁག་ལྔ་དྲུག་ཅིག་དེར་མར་རྣམ་པ་ཚོ་ལ་དཔེ་མཚོན་ཚུལ་དུ་ངོ་སྤྲོད་ཞུ་གི་ཡིན། དེའི་ནང་ལ་ད་ཡིག་ཆ་སྔོན་ལ་གསར་རྙིང་གཞི་བཞག་བྱས་ནས་ཨ་ནི་ག་རེ་རྙིང་ང་དེ་གོ་རིམ་གཞི་བཞག་བྱས་ནས་ངོ་སྤྲོད་ཞུ་ཡ་ཡིན། དེ་འདྲ་ཡིན་དུས་ད་དང་པོ་ང་ཚོ་བོད་ཡིག་ལ་གསལ་བའི་ཡིག་ཆ་དང་པོ་དེ་ཨ་ནི་པ་ཚབ་ལོ་ཙཱ་བས་མཛད་པའི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར། འོ་དེའི་ཐོག་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ག་རེ་ག་རེ་གསལ་བ་དེ་ས་བཅད་དབྱེ་བ་ཁ་ཤས་ཅིག་ལ་དབྱེ་བ་ཕྱེ་ནས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་བྱས། ད་དང་པོ་ངོ་སྤྲོད་ཞུ་ཡ་དེ་ཨ་ནི་པ་ཚབ་ལོ་ཙཱ་བས་མཛད་པའི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ནང་ལ་ནས་ས་བཅད་དང་པོ་དེ། ཨ་ནི་སྤྱི་ཡོངས་ད་ལྟ་གཞུང་དེའི་ས་བཅད་ག་འདྲ་དབྱེ་བ་ཕྱེ་ཡོད་མེད་དེའི་ནང་བཞིན་ཨ་ནི་ཀླུ་སྒྲུབ་ལུང་ག་འདྲ་བསྟན་ཡོད་མེད་དེའི་སྐོར་དེ་ཡིན། འོ་དེ་འདྲ་ཡིན་དུས་ད་སྤྱི་ཡོངས་ང་ཚོ་པ་ཚབ་ལོ་ཙཱ་བ་ཁོང་1855་ལོ་ལ་སྐུ་འཁྲུངས་པ་རེད། ད་པ་ཚབ་ལོ་ཙཱ་བ་སྤྱི་ལོ་ག་དུས་མྱ་ངན་ལས་འདས་ཡོད་མེད་དང་དགུང་ལོ་ག་ཚོད་བཞུགས་ཡོད་མེད་དེ་རྒྱལ་རབས་ལོ་རྒྱུས་སྒང་ལ་ཡང་གསལ་པོ་གང་ཡང་ཡོད་མ་རེད། ད་གང་ལྟར་པ་ཚབ་ལོ་ཙཱ་བ་དེ་འཁྲུངས་ནས་ད་ལྟ་བར་དུ་ལོ་946་འགྲོ་གི་ཡོད་རེད། དེ་ཡིན་དུས་ལོ་དུས་བྱས་ནས་ཆ་བཞག་པ་ཡིན་ན་ལོ་ངོ་1000་ལ་ཉེ་བ་ཅིག་ཡིན་དུས་ཡིག་ཆ་ཧ་ཅང་གི་རྙིང་པ་འདྲ་པོ་ཅིག་རེད། དེ་འདྲ་ཡིན་དུས་ད་གང་ལྟར་པ་ཚབ་ལོ་ཙཱ་བས་མཛད་པའི་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་པ་རེད། དབུ་མ་རྩ་བ་ཤེས་རབ་ཀྱི་ཊཱི་ཀ་ཨ་ནི་སྒྲོན་མེ་གསལ་བར་བྱེད་པ་ཟེར་ཡ་དེ། གཞུང་དེའི་ནང་ལ་མགོན་པོ་ཀླུ་སྒྲུབ་རྣམ་ཐར་ག་རེ་གསལ་བ་དེ་རེད། ད་གཞུང་དེ་སྤྱི་ཡོངས་ང་ད་ལྟ་རྩ་ཤེས་ཀྱི་ཊཱི་ཀ་སྒྲོན་མེ་གསལ་བར་བྱེད་པ་ཟེར་ཡ་དེ། ཨ་ནི་བླ་རུང་ལྔ་རིག་ནང་བསྟན་སློབ་ཆེན་ནང་ལ་ནས་ད་ལྟ་པར་སྐྲུན་ཞུས་པའི་ཤོག་གྲངས་1་ནས་6་བར་དུ་མགོན་པོ་ཀླུ་སྒྲུབ་རྣམ་ཐར་དེ་གསལ་བཞག་འོ་དེའི་ནང་ལོགས་ལ་ད་གཞུང་དེའི་ནང་ལ་སྤྱི་ཡོངས་ང་ཚོ་དབུ་མ་རྩ་བ་དེ་ཡང་དོན་དག་གཉིས་གསུངས་བཞག་དོན་དག་གཉིས་ནང་ནས་དང་པོ་དེ་ཨ་ནི་བཀྲ་ཤིས་པའི་ཡན་ལག་ཏུ་གྱུར་པའི་ཨ་ནི་མཆོད་པར་བརྗོད་པ་དང་ཨ་ནི་མངོན་པར་འདོད་པ་གཞུང་གི་དོན་ཞེས་བྱ་ས་བཅད་རྩ་བའི་དབྱེ་བ་གཉིས་ལ་དབྱེ་ཕྱེ་གནང་བཞག་དེའི་ནང་ནས་ད་ས་བཅད་དང་པོ་བཀྲ་ཤིས་པའི་ཡན་ལག་ཏུ་གྱུར་པའི་ཨ་ནི་ང་ཚོ་མཆོད་བརྗོད་དེའི་སྐབས་ལ་ཨ་ནི་རྣམ་པ་འདྲ་པོ་དབྱེ་བ་བཞི་ཕྱེ་བཞག་བཞིའི་ཐོག་ནས་ཨ་ནི་ཤེས་པ་བྱེད་དགོས་རེད། ད་བཞི་དེ་ག་རེ་ལབ་པ་ཡིན་ན། ཨ་ནི་བསྟན་བཅོས་མཛད་པ་པོ་ཨ་ནི་ཆེ་བ་བརྗོད་པ་དང་གཅིག་ཨ་ནི་རང་གི་བསྟན་བཅོས་ཀྱི་འགྲེལ་བ་རྣམ་པར་བཞག་པ་དང་གཉིས། ཨ་ནི་མཚན་གྱི་དོན་གྱི་ཨ་ནི་དབུ་མ་ཉིད་དུ་གྲུབ་པ་དང་གསུམ། ཨ་ནི་བཀྲ་ཤིས་པའི་ཡན་ལག་ལ་མཆོད་པར་བརྗོད་པ་ཞེས་ས་བཅད་དང་པོ་དེའི་ནང་གསེས་ལ་དབྱེ་བ་བཞིའི་ཐོག་ནས་གསུངས་བཞག་ད་དེའི་ནང་གི་དང་པོ་དེ་ང་ཚོ་ག་རེ་ཟེར་རེད། མཛད་པ་པོའི་ཆེ་བ་བརྗོད་པ་ཟེར་ཡོང་དུས་ཨ་ནི་དབུ་མ་རྩ་བ་ཤེས་རབ་ཀྱི་མཛད་པ་པོ་སུ་རེད་ལབ་པ་ཡིན་ན་མགོན་པོ་ཀླུ་སྒྲུབ་རེད། དེ་ཡིན་དུས་དེའི་མཛད་པ་པོ་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་ཆེ་བ་བརྗོད་པའམ་རྣམ་ཐར་གསུང་ཡ་དེ་ཡིན་པ་ཡིན་དུས། ཨ་ནི་དང་པོ་དེ་མགོན་པོ་ཀླུ་སྒྲུབ་ས་དང་པོ་ལ་གནས་པ། ད་ང་ཚོ་ས་བཅུ་ལམ་ལྔའི་ནང་ནས་ཨ་ནི་ས་དང་པོ་ཐོབ་པ། སངས་རྒྱས་པ་ལས་མ་འོངས་པ་ལ་ད་སངས་རྒྱས་པའི་ལུང་བསྟན་པའི་དེ་འདྲས་ཀྱི་ཨ་ནི་འཕགས་པའི་གང་ཟག་ཅིག་ཡིན་པ། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་སྐུ་ཚེ་ད་ག་རང་ལས་ཨ་ནི་སྐུ་ཚེ་ལ་མངའ་བརྙེས། ད་ང་ཚོ་ལོ་འཁོར་600་བཞུགས་པ་གསུངས་སྲོལ་ཡོད་པ་ནང་བཞིན་སྐུ་ཚེ་ལ་མངའ་བརྙེས་པ། ཨ་ནི་མགོན་པོ་ཀླུ་སྒྲུབ་དེ་ཡང་སྤྱི་ཡོངས་ང་ཚོ་བཅོམ་ལྡན་འདས་ཀྱི་ལང་ཀར་གཤེགས་པའི་མདོ་དང་ཨ་ནི་མདོ་སྡེ་སྤྲིན་ཆེན་པོ་ལས་ཨ་ནི་ས་དང་པོ་ཐོབ་པ་གསུངས་ཡོད་རེད། དེ་ནང་བཞིན་གྱི་ཨ་ནི་བདེ་བ་ཅན་ལ་ཡང་མ་འོངས་པ་ལ་ཨ་ནི་སྐྱེ་བ་བཞེས་ཡ་ལ་ལུང་བསྟན། དེ་ནང་བཞིན་གྱི་ད་བདེ་བ་ཅན་ལ་ག་ཚོད་རེད། མ་འོངས་པ་ལ་ཡང་བདེ་བ་ཅན་ལ་སྐྱེ་བ་ལུང་བསྟན་པ་ནང་བཞིན་ད་འཇིག་རྟེན་གྱི་ཁམས་དྭངས་པའི་འོད་ཟེར་ཡ་དེ་ལ་ཨ་ནི་དེ་བཞིན་གཤེགས་པ་རིན་ཆེན་འབྱུང་གནས་ཀྱི་འོད་ལ་ཡང་ཨ་ནི་མ་འོངས་པ་ལ་སངས་རྒྱ་གི་རེད་བྱས་བྱས་ཨ་ནི་སངས་རྒྱས་པའི་སྐབས་ལ་ཡང་ཨ་ནི་སངས་རྒྱས་རིན་ཆེན་འབྱུང་གནས་ཀྱི་མཚན་ཐོག་ལ་ཡང་སངས་རྒྱས་སོགས་པ། འཇིག་རྟེན་གྱི་ཁམས་དྭངས་པའི་འོད་ལ་ཡང་ཨ་ནི་སངས་རྒྱས་སོགས་པ། འོ་ད་དེ་གས་སྡེ་ཚན་དང་པོ་དེ་ནང་ལ་གསལ་བའི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་སྐོར་དེ་རེད། ད་དེ་ནས་སྡེ་ཚན་གཉིས་པ་དེ་མགོན་པོ་ཀླུ་སྒྲུབ་བློན་པོའི་སྲས་སུ་སྐུ་འཁྲུངས་ནས་དགྲ་བཅོམ་པ་དང་མཇལ་ཚུལ་དེ་རེད། ད་འདི་ང་ཚོ་བོད་པའི་ཡིག་ཆ་གཞན་དག་དང་ཏོག་ཙམ་མ་འདྲ་ཐུན་མོང་མ་ཡིན་པ་གཅིག་ཡིན་དུས་བྱས་ཙང་ང་ཚོ་དཔེ་མཚོན་ལ་ཡང་ད་ལྟ་པ་ཚབ་ལོ་ཙཱ་བའི་རྣམ་ཐར་དེ་བཞག་ཡ་གཅིག་དེ་རེད། དེ་འདྲ་ཡིན་དུས་ད་སྤྱི་ཡོངས་ང་ཚོ་མགོན་པོ་ཀླུ་སྒྲུབ་འཁྲུངས་ས་དེ་རྒྱ་གར་ལྷོ་ཕྱོགས་ལ་སྐུ་འཁྲུངས་པ་དང་བྲམ་ཟེའི་རིགས་ལ་ཡང་སྐུ་འཁྲུངས་པ་བྱས་བྱས་ཡོངས་གྲགས་རབ་དེ་རེད། ཡིན་པས་ནས་ད་ལྟ་པ་ཚབ་ལོ་ཙཱ་བས་མཛད་པའི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར། ད་ག་ད་དབུ་མ་རྩ་བ་ཤེས་རབ་ཀྱི་ཊཱི་ཀའི་ནང་ལོགས་ལ་ཞར་བྱུང་ལ་འཕྲོས་པའི་ས་བཅད་ཨ་ནི་མཛད་པ་པོའི་ཆེ་བའི་སྐབས་ལ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་གསུངས་པ་དེའི་ནང་ལ་ཆ་བཞག་པ་ཡིན་ན། ཨ་ནི་རྒྱ་གར་ནུབ་ཕྱོགས་ལ་སྐུ་འཁྲུངས་པ། ཨ་ནི་འཁྲུངས་པ་དེ་བློན་པོ་གཅིག་གི་བུ་ལ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་སྐྱེ་བ་བཞེས་པ། ཨ་ནི་སྐྱེ་བ་བཞེས་བྱས་མགོན་པོ་ཀླུ་སྒྲུབ་དགུང་ལོ་12་དེ་འདྲའི་ཅིག་ཕེབས་པའི་སྐབས་ལ་ཨ་ནི་རྒྱལ་པོ་ཨ་ནི་གཉའ་ཆུང་ངུས་བློན་པོ་བྱེད་ཀྱི་ཡོད་རེད། སྐབས་དེ་དུས་ཨ་ནི་རྒྱལ་པོ་དེས་ལུང་པའི་ཕུ་ལ་ཡང་རི་དྭགས་མང་པོ་རྔོན་གྱི་ཡོད་རེད། དེ་འདྲ་ཡིན་དུས་རི་དྭགས་ཤོར་བ་ཐོས་བྱས་ཨ་ནི་སྐབས་དེ་དུས་རྔོན་པ་དེ་ཚོ་ག་རེ་ཟེར་རེད། རི་དྭགས་དེད་ག་ལ་ཡང་ཕྱིན། ཨ་ནི་དེ་དང་མཉམ་དུ་རྔོན་པ་རི་དྭགས་བསད་ག་དང་དེད་ག་ཕྱིན་པ་དང་མ་ཟད་སྐབས་དེ་དུས་རྒྱལ་པོ་དེའི་འོག་ལ་ཡོད་པའི་ཨ་ནི་བློན་པོ། དཔེར་ན་ཆ་བཞག་པ་ཡིན་ན་མགོན་པོ་ཀླུ་སྒྲུབ་བློན་པོའི་བུ་ལ་སྐྱེ་བ་བཞེས་པ་ཡིན་ཙང་ཨ་ནི་བློན་པོའི་བུ་དེ་ཚོ་ཡང་མདའ་དང་གཞུ་ལ་སོགས་པ་དེ་ཚོ་ ཁྲིད། ཨ་ནི་རོགས་པ་དེ་ཚོ་ཁྲིད་ནས་ཨ་ནི་རི་དྭགས་རྔོན་རྒྱག་ཡ་དང་རི་དྭགས་རྔོན་པ་ནས་ཤོར་བ་དེ་ཚོ་ཡང་ཟིན་ཡ་ལ་སོགས་པ་དེ་འདྲའི་ཆེད་དུ་གང་ལྟར་རི་ལ་རི་དྭགས་རྒྱག་ག་ཕྱིན་པ་རེད། འོ་དེ་འདྲའི་ཕྱིན་ནས་རི་དྭགས་ཕྱིན་ནས་སྐབས་དེ་དུས་ཨ་ནི་རི་དྭགས་མ་རྙེད་པ་བྱས་ཨ་ནི་རི་དྭགས་དེ་ཚོས་ག་ཟེར་དགོས་རེད། སྐབས་དེ་དུས་ད་མགོན་པོ་ཀླུ་སྒྲུབ་དང་དེ་མ་ཡིན་པའི་བྱིས་པ་ལོ་གཞོན་གཞོན་མང་པོ་ཅིག་རྟ་དང་གཞུ་ལ་སོགས་པ་དེ་འདྲས་ཁྱེར་ནས་རི་དྭགས་རྒྱག་པ་ཕྱིན། ཨ་ནི་སྐབས་དེ་དུས་མགོན་པོ་ཀླུ་སྒྲུབ་བློན་པོའི་བུ་ལ་སྐྱེ་བ་བཞེས་ནས་དགུང་ལོ་ཆ་བཞག་པ་ནི་དགུང་ལོ་12་ལ་ཕེབས་ཡོད་རེད། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ད་ལྟ་རྒྱལ་པོའི་བུ་དང་ཨ་ནི་དེ་ནང་བཞིན་གྱི་བློན་པོའི་བུ་ལ་སོགས་པ་དེ་འདྲས་མང་པོ་ཅིག་ང་ཚོ་མདའ་དང་གཞུ་ལ་སོགས་པ་དེ་འདྲས་བཞག་ནས་ཨ་ནི་ག་ཟེར་རེད། འོ་རི་དྭགས་དེ་ག་ཕྱིན་ཨ་ནི་རི་དྭགས་དེ་ཚོ་དཔེ་ཞེད་ཐག་ཆོད་ནས་བྲོས་ཕྱིན་པ་ཡིན་ཙང་ད་རི་དྭགས་བསད་ཐུབ་ཡོད་མ། དེ་འདྲ་ཡིན་དུས་མ་འོངས་པ་ལ་ཡང་རྗེས་ལ་རི་དྭགས་ཀྱིས་ཚུར་ཨ་ནི་གནོད་པ་བྱེད་ཀྱི་ཉེན་ཁ་ཡོད་རེད་ཅེས་དེ་འདྲ་བཤད་པ་རེད། དེ་འདྲ་ཡིན་དུས་ཨ་ནི་སྐབས་དེ་དུས་རྒྱལ་པོས་ཨ་ནི་ཁྱེད་རང་ཚོ་ད་རི་དྭགས་མ་བསད་པ་བྱས་བཞག་གི་ཡིན་ན་བཞག་གཞན་དག་ཚོ་ང་ཚོ་བཞག་གི་མེད་ཟེར་ལབ་པ་རེད། འོ་དེ་འདྲ་བྱས་ནས་གང་ལྟར་མདའ་དང་གཞུ་ལ་སོགས་པ་བཞག་བྱས་ཨ་ནི་ཁོ་ཚོ་ཕར་ལོག་ཕྱིན་པ་རེད། དེ་འདྲ་ཡིན་དུས་ད་གང་ལྟར་རི་དྭགས་རྒྱག་ག་ཕྱིན་ནས་རི་དྭགས་མ་རྙེད་པ་བྱས་ཨ་ནི་ཚུར་རྒྱལ་པོའི་ཕོ་བྲང་དང་སོ་སོའི་ནང་ལ་ཚུར་ལོག་པའི་ལམ་ཁ་ལ་ཨ་ནི་དགྲ་བཅོམ་པ་གཅིག་གིས་ཨ་ནི་མགོན་པོ་ཀླུ་སྒྲུབ་དམིགས་བསལ་གྱི་ཨ་ནི་དམ་བཅའ་བརྟན་པོ་སྤུ་གུ་གཞན་དག་ཚོ་ལོག་པ་ཡིན་ནའི་མགོན་པོ་ཀླུ་སྒྲུབ་མ་ལོག་པ་བྱས་བསྡད་པ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་མགོན་པོ་ཀླུ་སྒྲུབ་དེ་དམ་བཅའ་བརྟན་པོ་ཡོད་པ། འོ་དེ་འདྲའི་ཅིག་ལ་ད་མཁྱེན་རྟོགས་བྱུང་ནས་ཨ་ནི་དེའི་བརྟག་དཔྱད་བྱེད་ཡག་གི་ཆེད་དུ་ཨ་ནི་ང་ཚོ་ཤིང་སྡོང་པོ་གཅིག་གི་ཐོག་ལ་ཨ་ནི་ག་ཚོད་རེད་ཤིང་ཏོག་ད་ངོ་མཚར་ལྡན་པ་དེ་འདྲ་མང་པོ་ཅིག་ལ་དགྲ་བཅོམ་པ་དེ་སྤྲུལ་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ལ་སོགས་པ་བྱིས་པ་དེ་ཚོས་ག་རེ་བྱེད་ཀྱི་འདུག་ཨ་ནི་བལྟས་བསྡད་པ་རེད། དེ་འདྲ་ཡིན་དུས་ད་བྱིས་པ་དེ་ཚོས་ཨ་ནི་ནང་ལོག་པའི་ལམ་ཁ་ལ་ཡང་ཨ་ནི་ཤིང་ཏོག་དེ་ཚོ་ཟ་ཡིན་དུས་དཀའ་ལས་ཁག་ནས་ད་རི་དྭགས་རྒྱག་ག་ཕྱིན་ནས་རི་ལ་དཀའ་ལས་ཁག་པོ་བྱུང་པ་ཡིན་ཙང་ཨ་ནི་རྒྱལ་པོའི་བུ་དེ་ཚོས་ཨ་ནི་ཤིང་ཏོག་བཀོག་ག་ཕྱིན་ནས་ཨ་ནི་ཤིང་ཏོག་དེ་ཚོ་ག་རེ་ཟེར་རེད་མར་བཀོག་མ་ཐུབ་བྱས་གང་ཚང་ནས་ཨ་ནི་དཀའ་ལས་ཁག་ཡིད་ཐང་རེ་བ་ཆད་ནས་ནང་ལ་མར་ལོག་ཕྱིན་པ་རེད། ཡིན་པ་ཡིན་ནའི་མགོན་པོ་ཀླུ་སྒྲུབ་ཀྱིས་ད་ཤིང་ཏོག་གང་ལྟར་བཀོག་མ་ཐུབ་བར་དུ་ད་བསྡད་ཡག་གི་དེ་འདྲས་ཀྱི་དམ་བཅའ་རེ་བ་བཞག་ཡིན་མིན་ཙང་ཨ་ནི་ཤིང་ཏོག་མར་ཁ་ཚ་རྡོ་གཞུས་ནས་ཤིང་ཏོག་བཀོག་མ་ཐུབ་བར་དུ་ཨ་ནི་རྡོ་གཞུས་ནས་བསྡད་པ་རེད། དེ་འདྲས་ཡིན་དུས་ད་གང་ལྟར་ཤིང་ཏོག་བཀོག་མ་ཐུབ་པའི་བར་དུ་ལ་ཨ་ནི་ཉི་མ་རྒས་ཡག་གི་ད་མར་ས་རུབ་ཡག་གི་དུས་ཚོད་འདི་ཅིག་ལ་ཟིན་པའི་བར་དུ་ཨ་ནི་ཤིང་ཏོག་བཀོག་མ་ཐུབ་པ་རེད། ད་ས་རུབ་ཁ་ལ་མ་དེ་ལ་ཨ་ནི་ཤིང་ཏོག་གཞི་ནས་བཀོག་ཐུབ་པ་རེད། ད་དེ་ཚོ་བཀོག་ཐུབ་ཡག་དེ་སྐབས་དེ་དུས་དགྲ་བཅོམ་པ་དེ་རྫུ་འཕྲུལ་བསྟན་ནས་གང་ལྟར་དམ་བཅའ་བརྟན་པོ་ག་འདྲ་འདུག་བརྩོན་འགྲུས་ག་འདྲ་འདུག་དེ་འདྲས་ཀྱི་བརྟག་དཔྱད་བྱེད་ཡག་ཆེད་དུ་ཡིན་པ་ཡིན་ཙང་ཨ་ནི་སྤུ་གུ་གཞན་དག་དེ་ཚང་མ་ལོག་ཨ་ནི་མར་ནང་ལ་ལོག་ཚར་བ་རེད། འོ་ཡིན་པ་ཡིན་ནའི་ད་མགོན་པོ་ཀླུ་སྒྲུབ་ད་དུང་ཤིང་ཏོག་བཀོག་མ་ཐུབ་པ་བྱས་ནས་དམ་བཅའ་དོར་ན་འགྲིག་གི་མ་རེད་བསམ་ནས་ཨུ་ཚུགས་བརྒྱབ་ནས་ཨ་ནི་ཤིང་ཏོག་བཀོག་ནས་བསྡད་པ་རེད། གཞན་དག་དེ་ཚོ་བྱས་ཙང་ད་ང་ཚོ་ཉི་མ་བཞུ་འགྲོ་འདུག་བཀོག་ཐུབ་ཀྱི་མི་འདུག་ད་དཀའ་ལས་ཁག་གི་འདུག་ཡིད་ཐང་ཆད་ཀྱི་འདུག་སོ་སོ་དེ་ག་ད་དེ་འདྲ་བཤད་ནས་སོ་སོ་ནང་ལ་ལོག་ཕྱིན་པ་རེད། མགོན་པོ་ཀླུ་སྒྲུབ་ཀྱིས་བྱས་ཙང་ད་ནི་ཉི་མ་མ་ནུབ་ཀྱི་བར་དུ་ཨ་ནི་རྡོ་འཕངས་བྱས་ག་ད་ཉི་མ་ནུབ་ཀ་ལ་མ་དེ་ལ་ཨ་ནི་ཤིང་ཏོག་བཀོག་ཐུབ་བྱས་ག་ད་ཨ་ནི་དགྲ་བཅོམ་པ་དེ་ཤིང་ཏོག་ལ་མར་ཕབ་བྱས་ཨ་ནི་ག་རེ་ཟེར་རེད་མར་སྤྲུལ་པ་བསྟན་ནས་ཨ་ནི། སྤྲུལ་ད་ཤིང་ཏོག་མར་ལག་པ་ལ་རག་སྟེ་ཨ་ནི་ཤིང་ཏོག་དེ་ག་རེ་ཟེར་རེད་རུས་པ་ཅིག་ལ་སྤྲུལ་པ་རག་བསྟན་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཤིང་ཏོག་དེ་ཁྱེར་བྱས་མར་གྲོང་ཁྱེར་དེར་ལོག་ཕྱིན་པའི་སྐབས་མར་ལོག་ཕྱིན་པའི་སྐབས་ལ་ཨ་ནི་གྲོང་ཁྱེར་གང་ལྟར་ཆ་རྒྱུས་མེད་པའི་གྲོང་ཁྱེར་ཅིག་ནང་སླེབས་པ་རེད། གྲོང་ཁྱེར་དེའི་ནང་ལོགས་ལ་ཡང་ཅིག་ལྷ་ཁང་སྟོང་པ་ཅིག་ལ་ཨ་ནི་དགོང་དག་ད་ནང་གི་ཚུལ་བྱས་ཚེ་གང་ལྟར་གནས་ཚང་རེ་བ་བྱས་ནས་ལྷ་ཁང་དེའི་ནང་ལ་ཡང་ཉལ་བསྡད། ཨ་ནི་སང་ཉིན་ཞོགས་པ་ཡང་སྔ་པོ་བྱས་ནས་ལངས་པའི་སྐབས་ལ་ཨ་ནི་སྐབས་དེ་དུས་གཙུག་ལག་ཁང་དེའི་བདག་པོ་རྒྱབ་མཁན་དགེ་འདུན་གཅིག་གིས་ཨ་ནི་གཙུག་ལག་ཁང་དེའི་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་ཡོད་པ་མཐོང་བྱས་ཨ་ནི་སྐབས་དེ་དུས་དགེ་འདུན་དེ་ལ་ཡང་ཨ་ནི་ཞོགས་པའི་ཞོགས་ཟས་འདྲ་པོ་སློང་བྱས། འོ་དེ་འདྲས་བྱས་ནས་མགོན་པོ་ཀླུ་སྒྲུབ་ཕྱིན་པ་རེད། འོ་ད་གོང་ལ་ཞུས་པ་དེ་མགོན་པོ་ཀླུ་སྒྲུབ་རི་དྭགས་རྒྱག་ག་ཕྱིན་ནས་ཨ་ནི་སྐབས་དེ་དུས་དམ་བཅའ་བརྟན་པོ་ཐོག་ནས་གང་ལྟར་དགྲ་བཅོམ་པ་དེ་སྤྲུལ་པ་བསྟན་ནས་འོ་དགྲ་བཅོམ་པ་དེ་དང་མཇལ་བའི་ལོ་རྒྱུས་དེ་རེད། ད་དགྲ་བཅོམ་པ་དེའི་མཚན་ལ་ག་རེ་ཟེར་གྱི་མེད་སོགས་པ་ལོ་རྒྱུས་ག་རེ་མི་གསལ་གསལ་མི་འདུག་ད་དགྲ་བཅོམ་པ་དེ་མཇལ་ཨ་ནི་དེའི་རྗེས་ལ་ག་རེ་བྱུང་ཡོད་མེད་དེ་རྣམ་ཐར་དེ་འདི་ལ་ཡང་ད་ས་གཞིར་སྤོས་པ་ནང་བཞིན་ཨ་ནི་རབ་ཏུ་བྱུང་རྗེས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཞལ་ལྟ་བ་མཛད་པའི་སྐོར་དེ་རེད། ད་དེ་དུས་རྒྱུན་ང་ཚོ་བོད་པའི་ལོ་རྒྱུས་ནང་ལ་མགོན་པོ་ཀླུ་སྒྲུབ་ཨ་ནི་ལྷོ་ཕྱོགས་བལ་གྱི་ག་ས་ལྷོ་ཕྱོགས་ནས་ཨ་ནི་དབུས་ཀྱི་ནཱ་ལེནྡྲ་ལ་ཕྱིན་ནས་བྲམ་ཟེ་སྒྲ་གཅན་འཛིན་ལ་མཇལ་ཨ་ནི་རབ་ཏུ་བྱུང་བ་རེད་གསུངས་ཡོད་རེད། ད་དེའི་ཚོད་དེ་ད་ལྟ་དཔལ་ལྡན་ལོ་ཙཱ་བའི་རྣམ་ཐར་ནང་ལ་འདི་གསལ་ཡོད་རེད། དེ་ནས་ཨ་ནི་མི་རྒན་པ་ལོ་ན་རྒན་པ་བཞི་ཨ་ནི་སོ་སོ་སོའི་མི་ད་ཆོས་གོས་དང་སྣམ་སྦྱར་དང་སོགས་པ་དེ་ཚོ་གིས་ཨ་ནི་ག་ཚོད་རེད་ང་ཚོ་སྐྲ་བཅད་ལུས་བསྒྱུར་ལབ་པ་ནང་བཞིན་ཨ་ནི་མགོའི་སྐྲ་བྲེགས་པ། བྱས་ནས་ད་ག་འདྲ་གྲྭ་པ་བྱེད་ཀྱི་ཡོད་པ་དེ་མགོན་པོ་ཀླུ་སྒྲུབ་ལོ་12་ལ་སླེབས་པ་དེ་མཐོང་པ་རེད། ཨ་ནི་མཐོང་བའི་སྐབས་ལ་ཨ་ནི་མི་རྒན་པ་དེ་ཚོ་སྐྲ་བྲེགས་ཆོས་གོས་དང་སོགས་པ་དེ་ཚོ་གྲ་སྒྲིག་བྱས་བྱེད་ཀྱི་ཡོད་པ་དེ་མཐོང་པ་ཡིན་ཙང་ཨ་ནི་དེ་ཚོ་ག་རེ་བྱེད་ཀྱི་ཡོད་རེད་སྐད་དྲིས་པའི་སྐབས་ལ། ཨ་ནི་མི་རྒན་པ་བཞི་པོ་དེ་ཁྱིམ་ནས་ཁྱིམ་མེད་པ་ཨ་ནི་རབ་ཏུ་བྱུང་གི་ཡོད་རེད། ཨ་ནི་རབ་ཏུ་བྱུང་ནས་ང་ཚོ་ལམ་འདི་ལ་བརྟེན་ནས་ཨ་ནི་ག་འདྲ་སངས་རྒྱས་ཀྱི་ལམ་སྒྲུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ལམ་འདི་ལ་ཕྱིན་པ་ཡིན་ན་ཨ་ནི་བུདྡྷ་ཐོབ་ཀྱི་རེད། ད་བུདྡྷ་ཟེར་དེ་ང་ཚོ་ལེགས་སྦྱར་སྐད་རེད་བ། སངས་རྒྱས་གོ་འཕང་ཐོབ་ཀྱི་རེད་ལབ་པ་རེད། དེ་འདྲ་ཡིན་དུས་སྐབས་དེ་དུས་ལོ་12་ལ་སླེབས་པའི་མགོན་པོ་ཀླུ་སྒྲུབ་བྱིས་པ་དེ་ཧ་ཅང་གི་དད་པ་ཆེན་པོ་སྐྱེས་ནས། ཨ་ནི་སོ་སོའི་ཕ་དང་མ་དང་ཨ་ནི་སྤུན་ཀྱག་ལ་སོགས་པ་དེ་ཚོ་ག་གེ་མ་དྲན་པ་བྱས། ཨ་ནི་ང་ཡང་ཨ་ནི་དེ་ག་ཟེར་གྲྭ་པ་བྱེད་ཀྱི་ཡིན། རབ་བྱུང་བྱེད་ཀྱི་ཡིན་ཟེར་བྱས། ཨ་ནི་སྐབས་དེ་དུས་སྒྲ་སྒྲ་སྙན་ལ་སོགས་པ་དགེ་འདུན་པ་ཚོ་ལ་ཞུས་པ་རེད། ཨ་ནི་དགེ་འདུན་པ་དེ་ཚོས་ཁྱེད་རང་ད་ལྟ་དད་པ་ཆེན་པོ་དང་དེ་འདྲ་གི་ཐོག་ནས་ཨ་ནི་རབ་ཏུ་བྱུང་བ་ཅིག་ག་རེ་རབ་ཏུ་བྱུང་འདོད་ཡོད་པ་ཡིན་ནའི། ད་རབ་ཏུ་བྱུང་ཡ་ལ་ཨ་ནི་ང་ཚོས་རབ་ཏུ་བྱུང་འདོད་ན་བྱས་ན་འགྲིག་གི་རེད། ཡིན་པ་ཡིན་ནའི་ཁྱེད་རང་པཱ་ལགས་དང་ཨ་མ་ལགས་དེ་ཚོ་ཁྱེད་རང་གྲྭ་པ་བྱེད་རུ་བཅུག་གི་རེད་པས་ཟེར་སྐད་ཆ་དྲིས་པའི་སྐབས་ལ། གྲྭ་པ་བྱེད་པ་ལ་ཡིན་གཅིག་མིན་གཅིག་པ་ཕ་དང་ཨ་མ་ལ་སོགས་པ་དེ་ཚོ་ལ་གནང་བ་ཞུ་དགོས་ཡ་དང་དེ་ཚོའི་བཀའ་འཁྲོལ་ཐོབ་དགོས་ལ་དགོས་པ་རྒྱུ་མཚན་གང་ཡང་ཡོད་མ་རེད། གང་ཡིན་ཟེར་ན། ཨ་ནི་ང་རང་ཨ་ནི་དད་པ་དང་གུས་པ་ལ་སོགས་པ་དེ་ཚོའི་ཐོག་ནས་ག་ཚོད་རེད། ཨ་ནི་གྲྭ་ཆས་དེ་ཚོ་གྲ་སྒྲིག་བྱེད་ཡ་དང་། ཨ་ནི་སོ་སོའི་རབ་ཏུ་བྱུང་བ། འོ་ད་དེ་འདྲའི་ཐོག་ནས་ཨ་ནི་རབ་ཏུ་བྱུང་འགྲིག་གི་རེད་བྱས་ནས། གང་ལྟར་ཕ་མའི་བཀའ་འཁྲོལ་རབ་ག་རེ་ཞུ་དགོས་མ་རེད་བྱས་ནས། དེ་འདྲའི་བྱས་ནས་གང་ལྟར་མི་རྒན་པ་བཞི་དེ་རབ་ཏུ་བྱུང་བ་དང་མཉམ་དུ་ཨ་ནི་མགོན་པོ་ཀླུ་སྒྲུབ་ཡང་རབ་བྱུང་གྲུབ་པ་རེད། དེ་འདྲའི་བྱས་ནས་ད་གང་ལྟར་འཕགས་པའི་བསམ་པ་ལ་ཨ་ནི་རབ་ཏུ་བྱུང་ནས། འཕགས་པ་ཀླུ་སྒྲུབ་ར། འཕགས་པ་ཀླུ་སྒྲུབ་ཀྱིས་ད་མི་རབ་བྱུང་གྲུབ་ཚར་བའི་རྗེས་ལ་ཡང་ཨ་ནི་ག་ཚོད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་སོགས་པ་དགོན་པ་ལ་ཡང་བསྡད་ནས། ད་ད་ག་འཚོ་བ་སྐྱེལ་ནས་ཕན་ཐོགས་མེད་པ། ཨ་ནི་སྤྱི་ཡོངས་ཀྱི་ང་ཚོ་ད་སོམ་ཉི་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་སྦྱངས་པའི་ཡོན་ཏན་ལ་ཡང་དམིགས་བསལ་གྱི་གནས་དགོས་ས་རེད་བསམ་ནས་ཐུགས་ལ་དགོངས་བྱས། དེ་ནས་བྱས་པ་ཅིག་ད་ཉི་མ་མང་པོ་ལ་ཡང་ཨ་ནི་ཕྱིན་པ་རེད། ཕྱིན་བྱས་ཕྱིན་ཕྱིན་ནས་ཨ་ནི་མཐའ་མ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་སླེབས་བྱས། ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་སྐབས་དེ་དུས་དགེ་འདུན་ཆ་བཞག་པ་ན་འབུམ་ཚོ་ལྔ་ཡོད་རེད། འབུམ་ཚོ་ལྔ་ཟེར་དུས་འབུམ་ལྔ་ཟེར་ཡོད་རེད་པ། ད་ང་ཚོ་སྤྱི་ཡོངས་ཁ་སང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་ད་མང་བའི་སྐབས་ལ་ཨ་ནི་ཁྲི་གཅིག་ཙམ་དེ་འདྲའི་ལོ་རྒྱུས་གསུང་གི་འདུག་ད་དེ་མིན་ནས་ད་ལྟ་པ་ཚབ་ལོ་ཙཱ་བས་མཛད་པའི་དབུ་མ་རྩ་བ་ཤེས་རབ་ཀྱི་ད་ལྟ་ཊཱི་ཀ་དེའི་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་ཀྱི་སྐབས་ལ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཐོག་མར་སླེབས་པའི་སྐབས་ལ་དགེ་འདུན་འབུམ་ཚོ་ལྔ་ལ་ཡང་ཨ་ནི་ཡོད་པའི་སྐོར་དེ་གསུངས་ཤག་ག་དུས་ད་སྐབས་དེ་དུས་དེའི་ནང་ལོགས་ནས་ད་མང་ཆེ་པཎྜི་ཏ་ཤ་སྟག་ཡིན་པ། ཨ་ནི་འགའ་ཤས་ད་ལྟ་ང་ཚོ་ཏིང་ངེ་འཛིན་བསམ་གཏན་ལ་ཡང་ཞུགས་པ་ལ་སོགས་པ་དེ་འདྲས་མཐོང་བ་ཡིན་ཙང་། དམིགས་བསལ་འཕགས་པ་ཀླུ་སྒྲུབ་ནཱ་ལེནྡྲའི་དགེ་འདུན་པ་དེ་ཚོ་ལ་ཡང་ཨ་ནི་དད་པ་སྐྱེས་ནས། ཨ་ནི་དགེ་འདུན་པ་དེ་ཚོས་ང་ཞལ་ཏ་ད་ཞབས་ཕྱི་ཞུ་མཁན་ཟེར་ནས་མི་འདུག་ཡང་ན་གཉེར་པ་ལ་སོགས་པ། འོ་དེ་འདྲས་ཀྱི་ད་ང་ད་ཞབས་ཕྱི་ཞུ་མཁན་བྱ་བ་ལས་ཀྱི་འཁོར་ལོའི་ནང་ལོགས་ལ་ཨ་ནི་ང་ཞབས་ཕྱི་ཞུ་གི་ཡིན་ཟེར་ཞུས་པ་རེད། དེ་ནས་བྱས་པ་ཅིག་ཨ་ནི་ཁྱེད་རང་དེ་འདྲས་ཀྱི་དད་པ་ཡོད་པ་ཡིན་ན་དགེ་འདུན་གྱི་ཞལ་ཏ་བྱས་ན་འགྲིག་གི་རེད་བྱས་བྱས། དཔལ་ནཱ་ལེནྡྲའི་གཙུག་ལག་ཁང་དགེ་འདུན་པ་དེ་ཚོས་གནང་བ་འདྲ་པོ་བྱིན། ཨ་ནི་བཀའ་འཁྲོལ་ཐོབ་པ་རེད། འོ་དེ་ནི་ད་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ད་རབ་ཏུ་བྱུང་ནས་ནཱ་ལེནྡྲའི་ཞལ་ཏ་གནང་སྟངས་སྐོར་དེ་རེད། ད་དེ་ནས་ནཱ་ལེནྡྲའི་ཞལ་ཏ་བའི་གནང་བའི་སྐབས་ལ་ཨ་ནི་གསེར་འགྱུར་གྱི་རྩི་བསྒྲུབས་རྗེས་དགེ་འདུན་ལ་ཡང་ཨ་ནི་འཚོ་བ་ག་ནས་སྦྱར་ཡོད་མེད། འོ་དེའི་རྣམ་ཐར་སྐོར་དེ་རེད། དེ་འདྲ་ཡིན་དུས་ད་འཕགས་པ་ཀླུ་སྒྲུབ་ཀྱི་སྐབས་དེ་དུས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཞལ་ཏ་བ། འོ་དེའི་མཛད་པའི་སྐབས་ལ་ཨ་ནི་ལོ་གཅིག་ལ་ཡང་ཆར་པ་མ་བབས་བྱས། ལོ་ཏོག་དེ་ཚོ་གཏན་ནས་བསྡུ་ཡས་མ་བྱུང་བ་བྱས་བྱས། གང་ལྟར་སད་དང་སེར་ལ་སོགས་པ་དེ་འདྲས་ཀྱིས་བཏང་བྱས་ལོ་ཉེས་བྱུང་བ་རེད། དེའི་ལོ་རྗེས་མ་དེ་ཚོ་ལ་ཡང་བསྐྱར་ཆར་པ་བབས་བྱས། གང་ལྟར་དེ་འདྲའི་བྱས་ནས་ལོ་12་རིང་ག་ཨ་ནི་ཆར་པ་མ་བབས་བྱས། སྲོག་ཆགས་དེ་ཚོ་ཡང་ཤི། ལོ་12་ཀྱི་དུས་ཚོད་རིང་ག་ལ་ཨ་ནི་ག་ཚོད་རེད། ད་ལྟ་སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱིས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་དེ་ཚོའི་ཨ་ནི་དཀོར་མཛོད། ད་ང་ཚོ་བང་མཛོད་ནང་ལོགས་ལ་ཨ་ནི་ལྕགས་ལ་སོགས་པ་དེ་ཚོ་གསེར་འགྱུར་གྱི་རྩི་སྔས་མ་ནས་ད་མགོན་པོ་ཀླུ་སྒྲུབ་ཀྱིས་མཁྱེན་གྱི་ཡོད། དེ་འདྲ་ཡིན་དུས་ཨ་ནི་སྔས་མ་ནས་མཁྱེན་པ་ནང་བཞིན་བྱས་ནས་ཨ་ནི་ལྕགས་ལ་སོགས་པ་དེ་ཚོ་གསེར་ལ་ཕར་བསྒྱུར། ཨ་ནི་གསེར་ལ་བསྒྱུར་བའི་དེ་ཚོ་ཨ་ནི་ང་ཚོ་མུ་གེ་མེད་པ་དང་། ཨ་ནི་སད་དང་སེར་བ་དང་ཐན་པ་མ་ཐེབས་པའི་རྒྱལ་ཁབ་གཞན་དང་གླིང་གཞན་དང་གཞན་ལ་ཡང་ཨ་ནི་འབྲས་དང་འབྲུ་ལ་སོགས་པ་དེ་ཚོ་ལ་ཡང་བརྗེ་པོ་བརྒྱབ་བྱས། ཨ་ནི་འབྲས་དང་འབྲུ་ལ་སོགས་པ་ཚུར་གདན་དྲངས་བྱས། གདན་དྲངས་ཟེར་ནས་མི་འདུག་ཚུར་དྲངས་ནས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དགེ་འདུན་པ་དེ་ཚོ་ལ་ཡང་ཨ་ནི་ཞལ་ལག་ད་རྡོག་ཚོས་ང་ཚོ་གསོལ་ཚིགས་འབུལ་ཡ་ལ་སོགས་པ། འོ་ད་བཟའ་བཏུང་དེ་འདྲ་ལོ་12་ཀྱི་བསྙེན་བཀུར་སྦྱར་བ་རེད། ད་དུས་རྒྱུན་ཁ་སང་མ་ང་ཚོ་ལབ་པ་རེད། ཁ་སང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པས་ཁ་སང་དཔལ་ནཱ་ལེནྡྲ་གི་ད་ཚོ་བྱུང་རབས་ལོ་རྒྱུས་ངོ་སྤྲོད་ཞུས་པའི་སྐབས་ལ། ཞུ་བ་དེ་རེད། ད་དབྱར་གནས་གཅིག་གི་རིང་ག་ལ་ཡང་ཨ་ནི་མུ་གེ་བྱུང་བ་དང་། ཡང་ན་ལོ་12་རིང་ག་བྱུང་བ་རེད་ཟེར་ག་ད་དེ་ཚོ་གསུང་སྟངས་མ་འདྲ་འདུག་དེ་ནང་ལ་རེད་ཟེར་བ་ཅིག་འདུག་ག་ད་ཆར་པ་མ་བབས་པ་དེའི་ལོ་རྗེས་མ་ལ་ཆར་པ་མ་བབས་པ། གང་ལྟར་ལོ་12་རིང་ག་ཆར་པ་མ་བབས་ཟེར་དེ་འདྲའི་གི་གསུང་སྟངས་འདུག་ག་འོ་ད་དེ་འདྲའི་གི་གང་ལྟར་དུས་ཚོད་རིང་ཐུང་དེ་འདྲ་མ་རེད་ཡོང་གི་འདུག་འོ་དེ་འདྲ་བྱས་ནས་གང་ལྟར་དགེ་འདུན་པ་དེ་ཚོ་ལ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དགེ་འདུན་པ་དེ་ཚོས་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་གི་ད་ལྕགས་རི་ཆེན་པོ་དེའི་ཕྱི་རོལ་ལ་ཡང་ཨ་ནི་མར་ཕེབས་ཀྱི་མེད་པ། དེ་ནང་ལ་བཞུགས་པ། ཨ་ནི་ཕྱི་ལོགས་ལ་ཡང་ཨ་ནི་མི་དང་གླང་པོ་ཆེ་ལ་སོགས་པ་མང་པོ་ང་ཚོ་མུ་གེ་དང་ཨ་ནི་ཐན་པ་ལ་སོགས་པ་དེ་ཚོས་ཤི་བ་བྱས། ཨ་ནི་ཤི་ནས་བེ་རི་ཤ་ལ་སོགས་པ་དེ་ཚོ་རུལ་ནས་ད་ཀེང་རུས་རུས་ཀོག་གིས་གང་བསྡད་པ། འོ་དེ་འདྲའི་ཅིག་ད་གཟིགས་པ་རེད། དེ་འདྲའི་ཁ་ད་དུས་ཚོད་ག་ལ་གང་འཚམ་ཕྱིན་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དགེ་འདུན་པ་གཉིས་གསུངས་ཤག་ད་སྔས་མ་ཡིན་ན་ལོ་རྒྱུས་འགའ་ཤས་ནང་ལ་ནཱ་ལེནྡྲ་དབྱར་གནས་གྲོལ་ནས་ད་དགེ་འདུན་པ་ཚོ་ཕྱི་ལོགས་ལ་ཕེབས་ཆོག་གི་ཡོད་མིན་ད་དེ་འདྲའི་ཐོག་ནས་ཨ་ནི་གཞི་ནས་མུ་གེ་བྱུང་བ་དང་ད་མི་དང་སྲོག་ཆགས་ལ་སོགས་པ་གྲོངས་པ་ལ་རྒྱུ་ཟེར་བ་དང་སྲིད་པ་དེ་ཚོ་སྐོར་གསུང་གི་ཡོད་རེད། ད་དེ་འདྲ་དེ་ལ་ཡང་ཨ་ནི་དུས་ཚོད་ག་ལ་གང་འཚམ་ཕྱིན་ནས་ཨ་ནི་ནཱ་ལེནྡྲའི་དགེ་སློང་གཉིས་ཀྱིས་ཨ་ནི་ད་སྒོམ་དང་བརྩོན་པ་དང་ད་དེ་འདྲ་གི་ག་རེ་ཟེར་རེད། དགེ་ལྡན་པ་གཉིས་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་ད་ལྕགས་རི་ཕྱི་རོལ་མར་བྱུང་བའི་སྐབས་ལ་ཨ་ནི་དུར་ཁྲོད་ལ་ད་ལྟ་ག་རེ་ཟེར་རེད། ད་མི་གཙང་བ་དེ་འདྲས་སྒོམ་ག་ཕྱིན་པའི་སྐབས་ལ་ཨ་ནི་ལྕགས་རི་ཕྱི་རོལ་མར་ཕེབས་པའི་སྐབས་ལ་ཨ་ནི་ལྕགས་རི་ཕྱི་རོལ་ལ་ད་ལྟ་མི་དང་དེ་ནང་བཞིན་གྱི་ད་གླང་པོ་ཆེ་དང་སྲོག་ཆགས་ལ་སོགས་པ་དེ་འདྲས་ཤི་བའི་རུས་ཁོག་ཁོ་རེ་ཁེངས་པ་མཐོང་བ་རེད། དེ་འདྲས་བྱས་ཏེ་ཨ་ནི་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་ཞལ་ཏོག་མགོན་པོ་ཀླུ་སྒྲུབ་ལ་དེ་འདྲས་ག་རེ་བྱས་ནས་བྱུང་བ་རེད་ཟེར་སྐད་ཆ་དྲིས་པའི་སྐབས་ལ་ཨ་ནི་སྔོན་མ། འདས་པའི་ལོ་12་རིང་ག་ལ་ཨ་ནི་དཔལ་ནཱ་ལེནྡྲ་གཙུག་ལག་ཁང་དང་དེའི་གཡས་གཡོན་དེ་ཚོ་ལ་ཆར་པ་མ་བབས་བྱས་གླང་པོ་ཆེ་ལ་སོགས་པ་དེ་ཚོ་ཨ་ནི་ཟ་ཡ་མ་རག་བཏུང་ཡ་མ་རག་ལ་སོགས་པ་དེ་འདྲས་ཀྱི་ཨ་ནི་ཤི་བའི་འོ་ལོ་རྒྱུས་དེ་ཚོ་ཡ་དེ་སྙན་ལ་སྒྲོན་པ་རེད། ད་འོ་ན་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་ད་ཉེ་འཁོར་ལ་ཡོད་པའི་གྲོང་དང་གྲོང་ཁྱེར་ལ་སོགས་པ་དེ་ཚོའི་ད་མི་དང་སྲོག་ཆགས་ལ་སོགས་པ་དེ་ཚོ་ང་ཚོ་ད་མུ་གེ་དང་ཨ་ནི་ཆུ་ལ་སོགས་པ་དེ་འདྲས་མེད་པའི་གྲོངས་པ་ཡིན་པ་ཡིན་ན། འོ་ན་ང་ཚོ་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་དགེ་འདུན་པ་དེ་ཚོའི་འཚོ་བ་ག་འདྲས་བྱས་ནས་བཞག་རེད་ཟེར་ལབ་ཡིན་དུས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་གསེར་འགྱུར་གྱི་རྩི་བྱས་ནས་ཨ་ནི་གསེར་བཙོངས་ནས་འབྲས་དང་འབྲུ་ལ་སོགས་པ་བསྒྲུབས་ནས་ཨ་ནི་དེ་འདྲས་ཀྱི་དགེ་འདུན་འཚོ་བ་སྦྱར་ཡིན་ཞེས་ཞུས་པའི་སྐབས་ལ་ད་དེ་ཡག་པོ་བྱུང་ཡོད་མ་རེད་བྱས། དེ་འདྲས་བྱས་ནས་ཨ་ནི་དགེ་འདུན་པ་གཉིས་པོ་དེ་ཨ་ནི་ཕྱི་ལོགས་མར་མ་ཕེབས་བྱས་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་ནང་ལ་ཡང་ཡང་བསྐྱར་ཕེབས་ནས་ཨ་ནི་ག་རེ་ཟེར་རེད། སྤྱི་ཡོངས་བྱས་པ་ཡིན་ན་ཁོ་དགེ་འདུན་བཏུང་ཡ་ལ་སོགས་པ་ཁོ་ཚོ་དུས་ཚོད་དུས་ཚོད་ལ་མ་གཏོགས་དགེ་འདུན་པ་ཚོ་ང་ཚོ་ཚོ་སྐོང་ཡ་དང་ད་ལྟ་འདུ་འཛོམས་བྱེད་ཡ་གི་བརྡ་འདྲ་པོ་དེ་དགེ་འདུན་གཏོང་གི་ཡོད་པ་ཡིན་ཙང་། དགེ་འདུན་དེ་མིན་གང་བྱུང་མང་བྱུང་གཏོང་ཆོག་གི་ཡོད་མ་རེད། དེ་འདྲ་ཡིན་དུས་ད་དུས་མ་ཡིན་པའི་གང་ལྟར་ཛ་དྲག་གི་དགེ་འདུན་གཏོང་བྱས་ཨ་ནི་དགེ་འདུན་ཚང་མ་ལ་ཚུར་མཉམ་དུ་ཚོགས་ནས་ཨ་ནི་ད་ཉེས་པ་ག་རེ་ག་རེ་བྱུང་བ་ཡིན་མིན། གནས་ཚུལ་ག་རེ་བྱུང་མིན་དེ་དགེ་སློང་རྣམ་པ་གཉིས་པོ་དེ་ཨ་ནི་སྔོན་མ་མགོན་པོ་ཀླུ་སྒྲུབ་ཀྱི་ཞལ་ཏ་གནང་བའི་སྐབས་ཀྱི་ལོ་རྒྱུས་དེ་གི་ཆ་ཚང་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་དགེ་སློང་གི་དགེ་འདུན་ཆེན་པོ་དེ་ཚོ་ལ་ཡང་གསོལ་བ་རེད། དེ་འདྲ་ཡིན་དུས་ད་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་དགེ་འདུན་པ་དེ་ཚོ་ད་དེ་ཡག་པོ་བྱུང་ཡོད་མ་རེད། ཤིན་ཏུ་མ་རེད། ཧ་ཅང་གི་ཐབས་སྡུག་པོ་རེད། ཨ་ནི་ཆར་པ་མ་བྱུང་བ་བྱས་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་དགེ་འདུན་པ་དེ་ཚོ་ལ་ཡང་ཨ་ནི་སྙན་ལ་ཡང་སྒྲོན་པ་ཡིན་ན་དཔལ་ནཱ་ལེནྡྲ་གཙུག་ལག་ཁང་དགེ་འདུན་པའི་ནང་ལོགས་ལ་ད་གྲུབ་པ་ཐོབ་པ་མཐུ་དང་ལྡན་པ་དེ་འདྲ་མང་པོ་བཞུགས་ཡོད་རེད། ཁོ་ཚོས་ཆར་པ་ཕབ་བྱས་ཨ་ནི་སེམས་ཅན་དེ་ཚོ་ང་ཚོ་མ་ཤི་ཡ། ལྷག་པར་དུ་ཨ་ནི་ག་རེ་ཟེར་རེད། ཚོང་དེ་ནས་བརྒྱབ་བྱས་ཨ་ནི་འཚོ་བ་མགོན་པོ་ཀླུ་སྒྲུབ་ད་མི་གསེར་འགྱུར་གྱི་རྩི་བསྒྲུབས་ཨ་ནི་གསེར་དེ་ཚོ་བཙོངས་བྱས་འབྲས་དང་འབྲུ་བསྒྲུབས་ནས་དཔལ་ནཱ་ལེནྡྲ་གཙུག་ལག་ཁང་དགེ་འདུན་པའི་འཚོ་བ་སྦྱར་བ་ཡིན་ན་དེ་འདྲས་ཚོང་བརྒྱབ་བྱས་ཨ་ནི་དགེ་འདུན་པ་ཚོ་ལ་འཚོ་བ་སྦྱར་རེད་དེ་འཚོ་བ་ལོག་འཚོ་ལ་བཀོད་པ་རེད། དེ་འདྲས་ཡིན་དུས་ད་དེ་མ་ཡིན་པའི་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་ཉེ་འཁོར་ལ་ཡོད་པའི་སེམས་ཅན་མང་པོ་ཤི་བ་ལ་སོགས་པ་དེ་ཚོ་རང་བཞིན་གྱིས་ད་ང་ཚོ་ལྟ་རྟོག་རང་མེད་པ་ཡལ་བར་དོར་བ་དེ་ཚོ་རྦད་དེ་སྙིང་རྗེ་ཡངས་པའི་ཨ་ནི་ཉེས་པ་གཉིས་བྱུང་བ་རེད། གཅིག་འདི་དཔལ་ནཱ་ལེནྡྲ་གཙུག་ལག་ཁང་དགེ་འདུན་པ་དེ་ཚོ་ལ་ཡང་ཨ་ནི་ཚོང་བྱས་ཀྱི་འཚོ་བ་ལོག་འཚོ་ལ་སྦྱར་རེད་དང་གཅིག་གཅིག་སེམས་ཅན་ཨ་ནི་མུ་གེ་ཤི་བ་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་ལྟ་རྟོག་མ་བྱས་པ་སྙིང་རྗེ་ཡངས་པའི་ཉེས་པ་ཟེར་ཅིང་ཉེས་པ་གཉིས་བཀལ་བྱས་གང་ལྟར་འཕགས་པ་ལ་ཨ་ནི། ཨོ་འཕགས་པ་མགོན་པོ་ཀླུ་སྒྲུབ་ལ་ཡང་ཨ་ནི་གྱོད་རབ་བཙུགས་ཟེར་ནས་མི་འདུག་འོ་དེ་འདྲས་བྱས་ནས་ཉེས་པ་བཏང་ནས་ཨ་ནི་སྐབས་དེ་དུས་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་དགེ་འདུན་འགའ་ཤས་ཀྱིས་ཆར་པ་ཕབ། འགའ་ཤས་ཀྱིས་ཨ་ནི་ག་ཟེར་བ་ད་འབྲས་ཀྱི་ཆར་པ་ཕབ། འགའ་ཤས་ཀྱིས་ད་ཕྱོགས་སྐྱོང་10་ཚུར་བཀུག་ནས་ཨ་ནི་ཁྱོད་ཀྱིས་ད་སངས་རྒྱས་ཀྱི་སྤྱན་སྔར་ཡང་ཨ་ནི་བསྟན་པ་སྲུང་བ་ཁས་བླངས་པ་རེད། དེ་འདྲས་ཡིན་དུས་ད་སངས་རྒྱས་ཀྱིས་ཨ་ནི་འཁོར་ཟེར་ནས་མི་འདུག་རྗེས་འཇུག་དེ་ཚོ་ལ་ཡང་ད་བར་ཆད་བྱུང་བའི་སྐབས་ལ་ཨ་ནི་ཁྱེད་རང་དེ་ཚོ་སྲུང་བ་ཁས་བླངས་ནས་ད་ལོ་མང་པོ་འདི་འདྲས་ཕྱིན་པ་ཡིན་ནའི་གང་ལྟར་ཆར་པ་མ་བབས་པ་ག་རེ་བྱས་པ་རེད་ཟེར་དེ་འདྲས་ཀྱི་ད་གང་ལྟར་ངུ་འབོད་ཟེར་ནས་མི་འདུག་ཞུ་བ་འཐེན་པ་ཟེར་ནས་མི་འདུག་འོ་དེ་འདྲས་ཀྱི་འཁང་ར་བྱས་ལ་སོགས་པ། འོ་དེ་འདྲས་ཡིན་དུས་ད་ང་ཚོ་སངས་རྒྱས་ཟེར་དེ་སྤྱི་ཡོངས་ང་ཚོ་སེམས་ཅན་ལ་ཨ་ནི་ཐུགས་རྗེ་ཆེ་བ་མ་རེད་པས། འོ་དེ་འདྲས་བྱས་ནས་གང་ལྟར་ཨ་ནི་སངས་རྒྱས་ཀྱི་སེམས་ཅན་དེ་འདྲས་ཅིག་གིས་ཨ་ནི་ཤི་རུ་བཅུག་པ་དེ་ཚོ་དེ་འདྲས་ཀྱི་བྱེད་ཕོད་ཀྱི་རེད་པས། དེ་འདྲས་ཡིན་དུས་ད་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་དགེ་འདུན་པ་དེ་ཚོས་ཨ་ནི་སེམས་ཅན་གྱི་ལས་ཀྱི་ད་ལན་པ་རེད་ལབ་ཡ། དེ་ནང་བཞིན་གྱི་ཕྱོགས་སྐྱོང་དེ་ཚོ་ཆ་བཞག་པ་ཡིན་ན་ཨ་ནི་ང་ཚོས་ཨ་ནི་ཆར་པ་ལ་སོགས་པ་དུས་སུ་ཨ་ནི་འབབ་པ་ཁས་བླངས་པ་ཡིན་པ་ཡིན་ནའི་ད་སེམས་ཅན་གྱི་ལས་ཀྱི་གང་ལྟར་དབང་གིས་དེ་ཆར་ཆུ་དུས་སུ་མ་བབས་པ་དང་མུ་གེ་ལ་སོགས་པ་དེ་འདྲས་བྱུང་བ་རེད་ཟེར་ནས་ལབ་པ་རེད། དེ་ནང་བཞིན་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་ཨ་ནི་དགེ་སློང་རྒན་པ་ཁ་ཤས་ཀྱིས་ཨ་ནི་དམིགས་བསལ་ང་ཚོ་ད་ཞལ་ཏ་བ་མགོན་པོ་ཀླུ་སྒྲུབ་ལ་སོགས་པ་ཁོ་རང་ཚོ་ལ་དམིགས་བསལ་ཨ་ནི་འཕགས་པ་ཁྱེད་རང་འདྲ་བོ་ཅིག་གིས་ད་སེམས་ཅན་ཤི་བ་ཡིན་ནའི་ཨ་ནི་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་དགེ་འདུན་པ་དེ་ཚོ་ལ་སྙན་སེང་མ་ཞུ་བ་བྱས། དེ་ནང་བཞིན་གྱི་དགེ་འདུན་པ་དེ་ཚོ་ཡང་པའི་འཚོ་བ་ལོག་འཚོ་ལ་སྦྱར་བ་དེ་ད་ཉེས་པ་འདྲ་བོ་བགྲངས་བྱས་གང་ལྟར་ཨ་ནི། དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་དགེ་འདུན་པ་ཚོས་ཨ་ནི་ག་ཟེར་འཕགས་པ་མགོན་པོ་ཀླུ་སྒྲུབ་ལ་ཡང་ཨ་ནི་དཔལ་ནཱ་ལེནྡྲ་གཙུག་ལག་ཁང་ལ་ཡང་ད་བསྡད་ན་ཁྱེད་རང་ཕན་ཐོགས་མི་འདུག་བསྡད་ཆོག་གི་མ་རེད། དགེ་འདུན་པའི་ག་ཟེར་ད་ཁྲིམས་དང་ཉེས་པ་ལ་སོགས་དེ་འདྲས་འགལ་བ་རེད་བྱས་ནས་ཨ་ནི་ཉེས་པ་བཏང་བ་རེད། འོ་དེ་འདྲས་བྱས་ནས་ད་གང་ལྟར་མགོན་པོ་ཀླུ་སྒྲུབ་སྐབས་དེ་དུས་དཔལ་ནཱ་ལེནྡྲ་གཙུག་ལག་ཁང་དགེ་འདུན་པ་ཚོས་ད་ཉེས་པ་དྲངས་པ་ཡིན་ཙང་ཨ་ནི་མགོན་པོ་ཀླུ་སྒྲུབ་ཡང་ཐུགས་མ་དགྱེས་པ་ཨ་ནི་དཔལ་ནཱ་ལེནྡྲ་གཙུག་ལག་ཁང་ལ་བསྡད་པ་ཡིན་ན་ཕན་ཐོགས་མི་འདུག་ཨ་ནི་བྱས་ཙང་ཕན་ཐོགས་བྱས་པ་ཡིན་ན་ལ་ཡ་ཚུར་ད་དུང་ཉེས་པ་འདྲ་གི་འདུག་བསམ་ནས་འོ་དེ་འདྲས་ཀྱི་དགོངས་པ་བཞེས་བྱས་ཨ་ནི་དེ་ནས་ད་ལྟ་གཤམ་ལ་ངོ་སྤྲོད་ཞུ་བ་སྡེ་ཚན་ལྔ་པ་ཨ་ནི་ལྷོ་ཕྱོགས་དཔལ་གྱི་རི་ལ་བྱོན་བྱས་ཨ་ནི་ཚེ་སྒྲུབ་ཀྱི་མན་ངག་ཞུས་བྱས་སྒོམ་སྒྲུབ་གནང་བའི་སྐོར་དེ་རེད། དེ་འདྲས་ཡིན་དུས་ད་སྤྱི་ཡོངས་ད་ལྟ་གོང་ལ་ཞུས་པ་ནང་བཞིན་རེད། དཔལ་ནཱ་ལེནྡྲ་གཙུག་ལག་ཁང་ནས་ཨ་ནི་མགོན་པོ་ཀླུ་སྒྲུབ་རྒྱ་གར་ད་ནུབ་ཕྱོགས་དཔལ་གྱི་རི་ལབ་ཤག་སྤྱི་ཡོངས་ང་ཚོ་དཔལ་གྱི་རི་དེ་རྒྱ་གར་ལྷོ་ཕྱོགས་རེད། ཡིན་པས་འདིའི་ནང་ལོགས་ལ་ནུབ་ཕྱོགས་གསུངས་ཤག་ནུབ་ཕྱོགས་དཔལ་གྱི་རི་ལ་ཨ་ནི་ མུ་སྟེགས་པ་ད་ལྟ་ཚེ་སྒྲུབ་མཁན་ཨ་ནི་དྲང་སྲོང་ཇ་ག་ན་ཟེར་གི་ད་སློབ་དཔོན་དེ་དང་སློབ་དཔོན་གྱི་གཡོག་པོ་ལ་སོགས་པ་ཡོད་པ། འོ་དེ་ཚོའི་དྲུང་དུ་ཨ་ནི་མགོན་པོ་ཀླུ་སྒྲུབ་ཕྱིན་ནས་ཨ་ནི་ད་ལྟ་ཚེ་སྒྲུབ་ལ་སེམས་ཅན་གྱི་ཁ་ཐག་ད་སྐུ་ཚེ་སྒྲུབ་བྱས་སྐུ་ཚེ་རིང་དུ་བཏང་ན་ཨ་ནི་དེའི་སྟེང་ནས་སེམས་ཅན་གྱི་ད་དོན་བྱ་དགོས་དགོངས་པ་རེད། འོ་དེ་འདྲའི་བྱས་ནས་ད་མགོན་པོ་ཀླུ་སྒྲུབ་ལྷོ་ཕྱོགས་དཔལ་གྱི་རི་ལ་ཕྱིན་ནས་ཨ་ནི་ད་ལྟ་ཚེ་སྒྲུབ་ཀྱི་སློབ་དཔོན་དེའི་དྲུང་ལ་ཕྱིན་ནས་ཨ་ནི་རི་ཆེན་པོ་ད་ལྟ་ཅོག་ནི་ཁ་ཚ་རི་ཆེན་པོ། འོ་རི་ཆེན་པོ་ད་མཐའ་ལ་ཡང་ང་ཚོ་རྡོ་རྗེ་འདམ་གྱི་ད་ར་བ་བསྐོར་ནས་མི་སུ་གཅིག་ཨ་ནི་གར་ཐར་ས་མེད་པ་དེ་འདྲ་བྱས་པ་རེད། ད་དེ་ལ་ཡང་ཨ་ནི་དམིགས་བསལ་གྱི་ང་ཚོ་རྟེན་འབྲེལ་གྱི་ཆེ་བའི་ཨ་ནི་རྩྭ་གཅིག་གི་ལྷམ་ལ་བཅུག་ཨ་ནི་དེའི་མཐུ་དང་ནུས་པ་ལ་བརྟེན་ནས་ཅིག་གར་ཆུ་ལ་མར་མ་ཕྱིན་ཡང་ཨ་ནི་སློབ་དཔོན་གྱི་ད་ལྟ་ལྷམ་གྱི་བར་ལ་ཡང་ཁ་སང་ང་ཚོ་མི་སྣང་བའི་དེ་གྲུབ་པའི་དེ་རེད། ག་རེ་ཟ་ད་ལྟ་འཁྱུད་བྱེད་དང་མི་སྣང་བའི་དངོས་གྲུབ་སྒྲུབ་ཡས་ལ་སོགས་པ་དེའི་སྐོར་ད་དེ་ལ་ར་བར་ཅི་རེད་ཤག་སློབ་དཔོན་གྱི་ཨ་ནི་མཆིལ་ལྷམ་ལྷམ་གོག་གི་བར་ལ་ཨ་ནི་རྩྭ་ལ་སོགས་པ་བཅུག་ནས་ཕྱིན་པ་ཡིན་ཙང་ཨ་ནི་འདམ་དང་ཨ་ནི་ཆུ་ལ་སོགས་པ་དེ་ཚོ་ལ་ཡང་མ་ཕྱིན་པ་དཔེ་དེ་ཆུ་ཡི་ང་ཚོ་སའི་སྒང་ལ་ཕྱིན་པ་ནང་བཞིན་བྱས་ནས་ཕེབས་ཐུབ་པ་རེད། དེ་འདྲ་བྱས་ནས་ག་ད་རིའི་རྩེ་མོ་དེའི་ནང་ལོགས་ལ་ད་ལྟ་སྦྱར་ཀའི་འཁོར་ལོ་ད་དགེ་སློང་གི་གཟུགས་ཅན་ཅིག་ཚུར་བྱུང་བ་རེད། ད་ཇ་གི་ན་ཟེར་གྱི་སློབ་དཔོན་དེ་ཨ་ནི་ཁྱོད་རང་ཡོན་ཏན་ཅན་ཅིག་ཡིན་ས་རེད། དེ་ཡིན་དུས་ཁྱོད་རང་དེ་ག་རེ་བྱེད་ག་ཡོང་པ། སྐབས་དེ་དུས་མགོན་པོ་ཀླུ་སྒྲུབ་ད་ཡོན་ཏན་ཅན་ཡིན་ས་དེ་འདྲ་བྱས་ནས་ད་ང་ཚོ་རོལ་མོ་ལ་སོགས་པ་དེ་འདྲ་ཁྱེར་ནས་དམིགས་བསལ་གྱི་ད་ཕེབས་བསུ་བྱས་ན་བྱས་བྱས་སྐབས་དེ་དུས་ཨ་ནི་ག་རེ་བསུ་བ་བྱེད་པའི་སྐབས་ལ་མགོན་པོ་ཀླུ་སྒྲུབ་ཀྱིས་དམིགས་བསལ་འབྲེལ་བ་འདྲ་བོ་ཡང་མ་བྱས། སློབ་དཔོན་དེ་ལ་ཡང་ཕྱག་ཡང་མ་བྱས། ཨ་ནི་ཡོན་ཏན་ཆ་བཞག་པ་ཡིན་ན་ད་སུ་ལ་ཡོད་ཨ་ནི་ཧ་གོ་གི་མེད་པ་ཡིན་ཙང་ཕན་ཚུན་ཨ་ནི་ཚུར་སློབ་དཔོན་གྱིས་མགོན་པོ་ཀླུ་སྒྲུབ་ཕྱག་མ་འཚལ། མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ད་ལྟ་ཕ་རོལ་ཕྱི་རོལ་པའི་ད་སློབ་དཔོན་དེ་ལ་ཡང་ཕྱག་མ་བྱས་པ་འོ་དེ་འདྲས་བྱས་པ་རེད། དེ་འདྲ་ཡིན་དུས་ད་སྐབས་དེ་དུས་སློབ་དཔོན་གྱིས་ཨ་ནི་འཕགས་པ་ཀླུ་སྒྲུབ་ལ་ཨ་ནི་ཁྱོད་རང་འདི་ལ་ཡང་ཨ་ནི་ག་གི་ཆེད་དུ་ཡོང་པ་ཡིན་པ་སྐད་དྲིས་པའི་སྐབས་ལ་མགོན་པོ་ཀླུ་སྒྲུབ་ང་སེམས་ཅན་གྱི་ཨ་ནི་དོན་དག་བྱེད་ཀྱི་ཆེད་དུ་ཨ་ནི་ཚེ་སྒྲུབ་པའི་མན་ངག་ང་ལ་དགོས་ཀྱི་ཡོད། དེ་ཞུ་ག་ཨ་ནི་ང་འདི་ལ་ཡོང་པ་ཡིན་ཞུས་པ་རེད། དེ་འདྲ་ཡིན་དུས་ཨ་ནི་ངས་ད་ལྟ་ཕྱི་རོལ་པའི་སློབ་དཔོན་དེ་ཨ་ནི་འདི་ངས་སྦྱིན་དགོས། ཨ་ནི། ཡིན་པ་ཡིན་ན་མན་ངག་འདི་སྦྱིན་ཚར་བའི་རྗེས་ལ་ཁྱེད་རང་ད་ལྟ་རི་ད་ལྟ་སུ་ཞིག་ཐར་ས་མེད་པའི་རི་དེ་རེད་བ། ད་རི་འདི་ལས་ཨ་ནི་གཞན་དག་ལ་ཡང་ཨ་ནི་འགྲོ་ཡག་དབང་ཆ་ཡོད་མ་རེད། འགྲོ་ཆོག་གི་མ་རེད། འོ་དེ་འདྲ་ཡིན་དུས་ད་ཁྱོད་ལ་ཡང་དམིགས་བསལ་གྱི་ད་རྟེན་འབྲེལ་ཁྱད་པར་ཅན་ཡོད་ས་རེད། དེ་འདྲ་ཡིན་དུས་ཁྱེད་རང་གི་ལུས་ལ་ད་ཚུར་ཡོང་དུས་ད་ཐུན་མོང་མ་ཡིན་པའི་ཞབས་ལྷམ་གྱི་དེ་ལ་རྩྭ་དེ་ལ་བཅུག་ནས་ཆུ་ལ་མ་བྱིང་ལ་སོགས་པ་འདམ་ལ་མ་བྱིང་ལ་སོགས་པ་དེ་འདྲ་ཡི་ཁྱད་པར་ཡོད་པ་ཡིན་ཙང་། འོ་དེ་འདྲའི། འོ་འདི་ཚོ་གིས་ཨ་ནི་གདམས་ངག་སྦྱིན་དགོས་ཞུས་པའི་སྐབས་ལ་མགོན་པོ་ཀླུ་སྒྲུབ་ཀྱིས་དེ་འདྲ་ཡིན་པ་ཡིན་ན་ཨ་ནི་ད་ལྟ་ཚེ་སྒྲུབ་པའི་གི་མན་ངག་འདི་ཞུ་གི་མེད། ང་སེམས་ཅན་གྱི་དོན་དུ་ཚེ་སྒྲུབ་པའི་འདི་ཨ་ནི་ག་རེ་ཟེར་དགོས་རེད། ད་ལྟའི་དངོས་གྲུབ་འདི་ཕར་སྤྲད་ནས་ཚེ་སྒྲུབ་པ་ཡིན་ནའི་ཨ་ནི་མ་འོངས་པ་ལ་ཚེ་རིང་པོ་ཡོད་པ་ཡིན་ནའི་དེ་ནས་གཞན་དག་ལ་ཡང་འགྲོ་མ་ཆོག་པ་ཡིན་ན་ཨ་ནི་སེམས་ཅན་གྱི་དོན་བྱེད་ཐུབ་ཀྱི་མ་རེད་བསམ་ནས་ཨ་ནི་ཚེ་ཡི་སྒྲུབ་པ་འདི་མ་ཞུ་བ་བྱས་ཚུར་ཡང་བསྐྱར་ཚུར་ཕེབས་པ་རེད། འོ་ད་གོང་དུ་ཞུས་པ་ནང་བཞིན་དཔལ་གྱི་རི་ལ་བྱོན་ནས་ད་ལྟ་ཚེ་སྒྲུབ་ཀྱི་མན་ངག་ཞུས་ནས་ད་ཚེ་སྒྲུབ་མན་ངག་ཞུ་མ་ཐུབ་པ་བྱས་ཚུར་ཡང་བསྐྱར་ཕེབས་ནས་ད་དེ་ནས་གཤམ་ལ་ད་ལྟ་དེ་རིང་ཡང་མགོན་པོ་ཀླུ་སྒྲུབ་ཁ་ཆེ་ལ་ཁ་ས་ཁ་ཆེའི་ཡུལ་ལ་ཕེབས་བྱས་ཨ་ནི་ཀླུ་ཡི་རྒྱལ་པོའི་ད་ལྟ་འཆི་མེད་ཀྱི་བདུད་རྩི་ཕུལ་ནས་ཨ་ནི་སྐུ་ཚེ་བསྲིངས་ནས་སེམས་ཅན་གྱི་འགྲོ་དོན་གནང་ཡ་དེ་རེད། དེ་འདྲ་ཡིན་དུས་ད་དེ་ནས་རྒྱ་གར་ནུབ་ཕྱོགས་ནས་མར་བྱོན་ནས་ཨ་ནི་ཁ་ཆེའི་རྒྱལ་ཁབ་ལ་ཕར་ཕེབས་པ་རེད། ཁ་ཆེའི་རྒྱལ་ཁབ་ལ་སྐབས་དེ་དུས་ཀླུ་ཡི་རྒྱལ་པོ་ཨ་ནི་ག་སུ་རེད། ཚང་མ་ལོག་གི་ད་བཞུགས་པའི་གནས་ཡོད་ས་དེ་ལ་ཡང་མགོན་པོ་ཀླུ་སྒྲུབ་ཕེབས། ཨ་ནི་དེ་ལ་ཡང་ད་ང་ཚོ་ཤི་ཡས་མེད་པའི་ད་ལྟ་བདུད་རྩི། སྨན་གྱི་ད་བྱིན་རླབས་ཀྱི་བདུད་རྩི་དེ་འདྲས་བླངས་ནས་ཨ་ནི་དེ་བདུད་རྩི་དེ་བཏུངས་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ད་ག་ཚོད་ལོ་600་ཐུབ་ཡས་ཀྱི་འོ་སྐུ་ཚེ་དེ་བསྲིངས་ཐུབ་པ་རེད། བདུད་རྩི་དེས་ཨ་ནི་མགོན་པོ་ཀླུ་སྒྲུབ་སྐུ་ཚེ་བསྲིངས་ཐུབ་པ་ཡིན་པ་ཡིན་ཙང་ཨ་ནི་སེམས་ཅན་གཞན་དག་ཡང་ཨ་ནི་མ་ཤི་ཡས་བྱས་ཡས་འདུག་ཨ་ནི་ང་ཚོ་དེའི་བདུད་རྩི་དེ་ཚུར་ཀླུ་ཡུལ་ནས་མི་ཡུལ་ལ་ཚུར་ཁྱེར་ཡོང་པ་རེད། དེ་འདྲ་གི་བདུད་རྩི་དེ་ཨ་ནི་ཚུར་ཁྱེར་ཡོང་པའི་སྐབས་ལ་རི་གཅིག་གི་ད་མར་གཤོང་དེ་ལ་ཡང་ཨ་ནི་མཚོ་ཆེན་པོ་ཅིག་ཡོད་རེད། མཚོ་དེའི་ནང་ལ་ཡང་ང་ཚོ་ག་ཚོད་མ་ཤི་ཡས་ཀྱི་ད་བདུད་རྩི་དེ་བླུགས་བྱས་ཨ་ནི་ཆུ་དང་འདྲེས་ནས་ང་ཚོ་དཀྲུག་དཀྲུག་བཏང་ནས་ད་ཆུ་དེ་སུས་བཏུང་པ་ཡིན་ནའི་ང་ཚོ་དེ་བཏུང་མཁན་གྱི་སེམས་ཅན་དང་སྲོག་ཆགས་ལ་སོགས་པ་ཚང་མ་ལ་འོ་མ་ཤི་ཡས་ཀྱི་ད་ནུས་པ་དང་ཚེ་འཕེལ་གྱི་ཡོད་པ་ཡིན་ཙང་འོ་དེ་ལ་ཡང་ཨ་ནི་མཚོ་ནང་བླུགས་ནས་དཀྲུག་བཏང་པའི་སྐབས་ལ་ཨ་ནི་བདུད་ཀྱིས་བར་ཆད་བྱས་ནས་མཚོ་དེ་ལ་ཡང་དམིགས་བསལ་གྱི་དགྲ་དང་དེ་ནང་བཞིན་གྱི་ཨ་ནི་ནམ་མཁའ་ནས་མར་ག་སོ་རེ་ཅིག་གི་འབྲུག་གྲག་ཡ་ལ་སོགས་པ་ག་ད་དེ་འདྲས་ཀྱི་འདྲས་བྱུང་ནས་ག་ནས་མཚོ་དེའི་ནང་ལ་ད་ལྟའི་དེ་འདྲས་ཀྱི་སྐད་རྒྱབ་ཡ་ལ་སོགས་པ་དེ་འདྲས་ཡོད་ཅེས་གསུངས་སྲོལ་ཡོད་རེད། དེ་ནས་བྱས་པ་ཅིག་ད་མགོན་པོ་ཀླུ་སྒྲུབ་ཨ་ནི་སྐབས་དེ་དུས་ད་ག་ད་བདུད་ཀྱི་བར་ཆད་བྱུང་ནས་དེ་མཚོ་ལ་ད་ལྟ་མར་བདུད་རྩི་བླུགས་ཡ་སོགས་པ་དེ་ཚོ་ད་ཏག་ཏག་ཅིག་ལམ་ལྷོང་འདྲ་མ་བྱུང་བ་ཡིན་ཙང་ཨ་ནི་མགོན་པོ་ཀླུ་སྒྲུབ་ཡིད་མུག་བྱས་ཨ་ནི་སེམས་ཅན་ག་ད་རང་རང་གི་ད་ལས་ཀྱི་ག་རེ་བྱས་པ་ཡིན་ནའི་ ག་རེ་སེམས་ཅན་སོ་སོ་ལ་ཡང་སྤྱི་མཐུན་གྱི་ལས་རེ་བ་ཅིག་མེད་པ་ཡིན་ན། མགོན་པོ་ཀླུ་སྒྲུབ་ཀྱིས་ད་ག་འདྲ་ཅིག་དཔེར་ན་གཙུག་ལག་ཁང་ལ་ཆ་བཞག་པ་ཡིན་ནའི་གསེར་འགྱུར་གྱི་རྩི་བསྒྲུབས་ནས་དགེ་འདུན་ལ་བསྙེན་བཀུར་བྱས་ལ་སོགས་པ་དེ་ཚོ་བསྒྲུབས། ད་སྐུ་ལས་བསྐྱོན་གནང་བ་རེད་དེ། ཡང་སེམས་ཅན་སྤྱི་མཐུན་གྱི་བསོད་ནམས་དབང་གིས་དེའི་ཉེ་འཁོར་ལ་ཡོད་པའི་ད་མུ་གེ་ཤི་ཡ་ལ་སོགས་པ་དེ་འདྲ་མང་པོ་བྱུང་བ་དེ་ཚོ་ད་སེམས་ཅན་གྱི་ལས་ཀྱི་རེད་ཟེར་ད་ཅི་གོང་ལོ་རྒྱུས་ནང་གསལ་བ་ནང་བཞིན་རེད། ད་ད་ལྟ་འདི་ལ་ཡང་སེམས་ཅན་ཚོ་མ་ཤི་ཡ་གི་ང་ཚོ་ད་བདུད་རྩི་གདན་དྲངས་ནས་ད་མཚོ་ལ་བླུགས་པ་ཡིན་ན་ཡང་དེའི་བདུད་ཀྱི་བར་ཆད་ཀྱི་དབང་གིས་ལམ་ལྷོང་མ་བྱུང་བ་ལ་སོགས་པ། འོ་ད་ག་འདྲས་བྱས་པ་ཡིན་དུས་ཚང་མ་ལ་སེམས་ཅན་རང་རང་གི་ད་ལས་ཀྱིས་ག་རེ་བྱས་པ་ཡིན་ན་ད་མགོན་པོ་ཀླུ་སྒྲུབ་ཀྱིས་སོ་སོའི་སྤྱི་མཐུན་གྱི་ལས་མེད་པ་ཡིན་ན་ཕན་ཐོགས་མི་འདུག་ཟེར་དགོངས་པ་རེད། དགོངས་པ་ཡིན་ཙང་ད་མགོན་པོ་ཀླུ་སྒྲུབ་ཁོ་རང་རང་ཉིད་ཨ་ནི་སྐུ་ཚེ་ག་ཚོད་རེད་ཚེ་བསྲིངས་ནས་བསྒྲུབས་ནས་འོ་དེ་འདྲས་བྱས་ནས་སྒྲུབ་དགོས་དགོངས་བྱས། ཨ་ནི་དགོན་པ་ཧ་ར་ན་བ་ཟེར་དེ་དང་ཨ་ནི་དབུས་པ་ད་ལྟ་ན་བ་ཟེར་གྱི་གཉིས་ལ་ཡང་ཨ་ནི་དེ་གཉིས་ཀྱི་དགོན་པ་གཉིས་ཀྱི་བར་ལ་ཡང་ཨ་ནི་རི་ཆེན་པོ་ཅིག་ཡོད་པ་དེའི་ཕན་ཚུན་འགྲོ་ས་གི་ད་ལམ་ཁ་དེ་ལ་ཡང་ཨ་ནི་མཁའ་འགྲོ་མ་དེ་ཚོ་མར་བླངས་ནས། འོ་རིའི་བུག་པ་ཕུག་ནས་སང་ད་དུང་ཡོད་ཅེའོ། དེ་ལྟ་བུའི་ཡོན་ཏན་གྱིས་མཛད་པའོ་ཞེས་གསུངས་ཤིང་། ད་འདི་གོང་ལ་ཞུས་པའི་ད་ལྟ་གཞུང་འདི་པ་ཚབ་ལོ་ཙཱ་བས་མཛད་པའི་ད་ལྟ་དབུ་མ་རྩ་བ་ཤེས་རབ་ཀྱི་ཊཱི་ཀ་འོ་དེའི་ནང་གསལ་བའི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དེ་རེད། ད་དེ་འདྲ་ཡིན་དུས། འོ་དེ་འདྲ་ཡིན་དུས་ད་རྣམ་ཐར་དེ་ཡིག་ཆ་རྙིང་པ་བྱས། ད་ཚིག་དང་དེ་ཚོ་ལ་ཡང་ག་ཚོད་རེད་དག་ཆའི་ནོར་འཁྱོག་མང་པོ། ཨ་ནི་དེ་ཐོག་ནས་ངོ་སྤྲོད་ཞུ་དེ་ཞུ་ཁག་པོ་རེད་ཞུ་འདུག་ད་གང་ལྟར་གཤམ་ལ་ངོ་སྤྲོད་ཞུ་ཡ་དེ་ཨ་ནི་གཞུང་དེའི་མཛད་པ་པོ་སུ་ཡིན་མིན། ཡོངས་གྲགས་དུ་ཅིག་གོང་ལ་ཞུས་པ་ནང་བཞིན་ང་ཚོ་པ་ཚབ་ལོ་ཙཱ་བས་མཛད་པ་ཡིན་མིན། འོ་དེའི་སྐོར་དེ་ད་གཞུང་འདི་མཛད་དེ་གོང་ལ་ཞུས་པ་ནང་བཞིན་ཡིག་ཆ་རྙིང་པ། ཨ་ནི་མཚན་བྱང་དེ་ལ་ཡང་སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མའི་འགྲེལ་པ་ཞེས་བྱ་བ་བཞུགས་སོ་ཞེས། ཟླ་བ་གྲགས་པས་མཛད་པ་དེ་གཅིག་གསུངས་ཤག་ཡང་མཚན་བྱང་གི་གཤམ་དེ་ལ་ཡང་འཁྱུག་ཡིག་ཅིག་གི་སྒང་ལ་ཡང་ཨ་ནི་འདི་སློབ་དཔོན་ཟླ་གྲགས་ཀྱིས་མཛད་པ་མིན་པར་པ་ཚབ་ལོ་ཙཱ་བས་མཛད་པ་ཡིན་འདུག་ཞེས་བྱས། གང་ལྟར་གཞུང་དེའི་མཛད་པ་པོ་ལ་ཡང་ཨ་ནི་དཔལ་ལྡན་ཟླ་བ་གྲགས་པ་ཡིན་པ་དང་ཨ་ནི་པ་ཚབ་ལོ་ཙཱ་བ་ཡིན་པའི་གསུང་སྲོལ་ཁག་གཉིས་ཡོང་གི་འདུག་ད་ཡིག་ཆ་འདི་རྙིང་པ་ཧ་ཅང་གི་འདི་རེད། ད་ཡིག་རྙིང་གི་ནང་ནས་ཨ་ནི་ལག་བྲིས་བྱས་པ། ལག་བྲིས་བྱས་པ་དེ་འཁྱུག་ཡིག་སུ་དང་ཁམས་བྲིས་སུ་འདི་རེད། འོ་དེ་དེ་ཕྱིས་སུ་ད་ལྟ་བླ་རུང་གསེར་གཞོང་ད་ལྟ་བླ་མ་ལོ་མངའ་རིས་ནང་བསྟན་སློབ་གྲྭ་ཆེན་མོ་ནས་པར་སྐྲུན་གནང་བའི་ཕྱག་དེབ་ཅིག་སྒང་ལ་བཏོན་གནང་ཤག་ཕྱག་དེབ་འདིའི་མཚན་བྱང་ནང་ལོགས་ལ་དབུ་མ་རྩ་བ་ཤེས་རབ་ཀྱི་ཊཱི་ཀ་ཨ་ནི་སྒྲོན་མ་གསལ་བར་བྱེད་པ་པ་ཚབ་ལོ་ཙཱ་བས་མཛད་བྱས་ཏེ་མཛད་པ་པོའི་མཚན་དེ་ཡང་པ་ཚབ་ལོ་ཙཱ་བ་ཅེས་བཀོད་གནང་ཤག་ཡིན་པ་ཡིན་ན་གཞུང་དངོས་ཀྱི་ད་ལྟ་མཛད་བྱང་ནང་ལོགས་ལ་ད་ལྟ་དེ་རེད། ད་མཛད་བྱང་འདི་ག་རེ་ཟེར་རེད། ད་ཕྱག་དེབ་འདི་རྩ་ཤེས་འགྲེལ་པ་སྒྲོན་མ་གསལ་བར་བྱེད་པ། གསེར་གཞོང་བླ་མ་ལོ་མངའ་རིས་ནང་བསྟན་སློབ་གྲྭ་ཆེན་མོའི་ད་ལྟ་པར་སྐྲུན་ཞུས་པའི་ཕྱག་དེབ་འདིའི་ཤོག་གྲངས་388ཀྱི་ནང་ལོགས་ལ། སློབ་དཔོན་ཟླ་བ་གྲགས་པའི་ཞལ་སྔ་ནས་ཀྱིས་སྦྱར་བ་ཞེས་གསུངས་ཤག་གཞུང་དངོས་ཀྱི་མཛད་བྱང་ནང་ལ་དེ་ཡིན་དུས་སློབ་དཔོན་ཟླ་བ་གྲགས་པའི་གཞུང་ཡིན་པའི་ཚུལ་གྱིས། ཨ་ནི་ཚིག་གསལ་བའི་དཀའ་བ་བཤད་པ། བླ་མ་ཚོང་དཔོན་པཎྜི་ཏའི་གདམས་ངག་ལ་བརྟེན་ནས་ཨ་ནི་པ་ཚབ་མཆན་དེ་ནང་ལ་པ་ཚབ་ཀྱིས་སྦྱར་བའོ་ཞེས་པ་ཚབ་མཚན་བྱས་བཅུག་ཤག་འོ་དེ་འདྲ་ཡིན་དུས་ད་ག་ད་གཞུང་དེ་དཔལ་ལྡན་ཟླ་བ་གྲགས་པས་མཛད་པ་ཡིན་དང་པ་ཚབ་ལོ་ཙཱ་བས་མཛད་པ་ཡིན་དེ་ལ་ཨ་ནི་གཅིག་མཐུན་ཞེས་པ་གང་ཡང་མི་འདུག་ཁ་མ་ར་གཉིས་ཡོང་གི་འདུག་དེ་ནས་ད་བསྟན་བཅོས་དེའི་དབུ་ལ་ཡང་སྤྱི་ཡོངས་ཀྱི་རྒྱ་གར་སྐད་དང་འགྱུར་ཕྱག་དང་དེ་ནང་བཞིན་གྱི་མཇུག་ལ་ཡང་ཨ་ནི་ང་ཚོ་སྒྲ་སྒྱུར་གྱི་ལོ་པཎ་གྱི་འོ་མཚན་ལ་སོགས་པ་དེ་འདྲའི་གང་ཡང་གསལ་གྱི་མི་འདུག་དུས་རྒྱུན་གྱི་ང་ཚོ་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་གཞུང་ཡིན་པ་ཡིན་ན་ངོ་རྒྱ་གཞུང་ཆགས་འགྲོ་གི་རེད། རྒྱ་གཞུང་ཡིན་པ་ཡིན་ན་མང་ཆེ་ལ་ཡང་ད་ང་ཚོ་ཁྱད་པར་དེ་གང་ཡང་ཡོད་མ་རེད། ཡིན་པ་ཡིན་ན་དབུ་ལ་ཡང་རྒྱ་གར་སྐད་དང་ཨ་ནི་དེ་ནང་བཞིན་གྱི་འགྱུར་ཕྱག་དང་ཨ་ནི་མཇུག་ལ་ཡང་བསྒྱུར་མཁན་གྱི་རྒྱ་གར་གྱི་པཎྜི་ཏ་སུ་ཡིན་མིན། བོད་ཀྱི་སྒྲ་སྒྱུར་གྱི་ལོ་ཙཱ་བ་སུ་ཡིན་མིན་ལ་སོགས་པ་དེའི་འགྱུར་ཕྱག་འོ་དེའི་འགྱུར་བྱང་ལ་སོགས་པ་དེ་ཚོ་འཁོད་ཡོད་དེ། ཡིན་པ་ཡིན་ན་གཞུང་འདི་ལ་དེ་ཚོ་གང་ཡང་གསལ་མི་འདུག་དེ་ནས་སྤྱི་ཡོངས་ང་ཚོ་བསྟན་བཅོས་སྤྱིའི་ག་རེ་ད་རྩོམ་གྱི་རྩོམ་འགྲོས་ཟེར་ཡང་མི་འདུག་ཡང་ན་ཚིག་འགྲོས་སོགས་དེ་ཚོ་ལ་ཡང་ང་ཚོ་ཅིག་བལྟས་པ་ཡིན་པ་ཡིན་ན། འདི་ང་ཚོ་བོད་མ་ད་བོད་པའི་རྩོམ་པ་པོ་ཞིག་གིས་བརྩམས་པའི་བསྟན་བཅོས་ཡིན་པ་མ་གཏོགས་རྒྱ་གཞུང་ཡིན་པའི་ཁོ་ཚིག་གི་འགྲོ་སྟངས་ལ་སོགས་པ་དེ་འདྲའི་གཏན་ནས་མེད་པ་དེ་འདྲའི་ཅིག་རེད་ཤག་དེ་འདྲ་ཡིན་དུས་ད་ང་ཚོ་པ་ཚབ་ལོ་ཙཱ་བ་ཡིན་པ་ལ་དེ་ཐག་ཉེ་རབས་ཅིག་རེད། སྤྱི་ཡོངས་ད་ལྟ་པ་ཚབ་ལོ་ཙཱ་བ་མཛད་པ་རེད་ཟེར་གྱི་གཞུང་དེའི་མ་དཔེ་དེ་སྤྱི་ཡོངས་ཀྱི་མ་དཔེ་ཡིག་རྙིང་ཡིན་པ་མ་ཟད། ཨ་ནི་དེའི་ཡིག་གཟུགས་དེ་དབུ་མེད་རེད་ཤག་དེ་འདྲ་ཡིན་ཙང་ང་ཚོ་སྤྱི་ཡོངས་ཀྱི་ཨ་ནི་དབུ་མེད་ཡིན་པ་ཙམ་མ་ཟད་ཡིག་འབྲུ་མ་གསལ་བ། ཨ་ནི་དག་ཆ་མ་དག་པ་དེ་འདྲ་མང་པོ་ཞིག་འདུག་ཡིན་པ་ཡིན་ནའི་ད་ང་ཚོ་ཧ་ཅང་གི་དཔེ་ཆ་དཀོན་པོ་ཡིག་ཆ་རྙིང་པ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཡང་དེ་ཚོའི་ཐོག་ལ་ཡང་ཁུངས་བཙན་པོའི་ཡིག་ཆ་རབ་ཅིག་རེད་ཤག་དེ་འདྲ་ཡིན་དུས་ད་གོང་ལ་ཞུས་པ་དེ་ཚོའི་ནང་ལ་ཡང་ཏོག་ཙམ་དག་བཅོས་རབ་བྱས། འོ་དེ་འདྲའི་བྱས་པའི་ཁུལ་རེད། འོ་ད་དེ་ད་དེ་ག་ཚོད་དེ་དཔེ་རྒྱུན་དང་ཨ་ནི་མཛད་པ་པོའི་ངོ་སྤྲོད་འདྲ་པོ་ཅིག་འོ་དེ་འདྲའི་རེད་ཤག་ད་དང་པོ་སྡེ་ཚན་དང་པོ་དེ་ཨ་ནི་ང་ཚོ་བོད་ཡིག་ཐོག་ལ་གསལ་བའི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ངོ་སྤྲོད་ཞུ་ཡས་ཀྱི་དེའི་ཐོག་ནས་ཡིག་ཆ་དང་པོ་ཨ་ནི་པ་ཚབ་ལོ་ཙཱ་བས་ད་མཛད་པར་གྲགས་པའི་ཟེར་མེད་འགྲོ། འོ་དེ་ ད་ལྟ་དབུ་མ་རྩ་བ་ཤེས་རབ་ཀྱི་ཊཱི་ཀ་ད་ལྟ་སྒྲོན་མེ་གསལ་བར་བྱེད་པ་ཁོ་དེའི་མཛད་པའི་ཆེ་བ་བརྗོད་པའི་ནང་ལ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་གསལ་བ། འོ་དེའི་ནང་ལ་གསལ་བ་དེའི་དང་པོ་ཞུས་ཟིན་པ་ཡིན། དང་པོ་དེ་མཚམས་བཞག་གི་ཡིན། དེ་ཡིག་ཆ་གཉིས་པ་ནས་མར་ཡང་སང་ཉིན་ནས་མར་ཞུ་ཆོག་གི་རེད་བ། ལགས་སོ། ཐུགས་རྗེ་ཆེ།